Welcome back to Deep Platform. Please subscribe. ད་ངས་དེ་རིང་ཡང་དམ་ལ་ཁོ་སྐད་ཅིག་གཏོང་ཡོད་པ། ང་ཚོ་བོད་ཀྱི་ལོ་རྒྱུས་ལ་འཁྱོག་བཤད་བྱེད་མཁན་པོ་ཏ་ལ་ལ་དམའ་འབེབས་བཟོ་མཁན་ཕོ་གསར་ཅིག་འདུག་བ། ངས་སྟོན་པ་ཁོ་མི་རིགས་གཞན་དག་ཅིག་རྒྱ་རིགས་འདྲ་པོ་ཞིག་ས་རེད་དྲན། རྒྱ་སྐད་ཅིག་བཤད་བསྡད་ཀྱི་འདུག་དེ་ནས་ཡར་མའི་སྐད་ཆ་དྲིས་བསྡད་པས། ངས་ད་ལྟ་མ་གཏོགས་ཁོའི་སྐད་ཆ་བལྟ་མ་མྱོང་། ཁོ་ཚོས་ཟེར་ན་ཨོ་དེ་རྟག་པ་བཤད་མཁན་གྱི་དྲ་གྲོགས་ག་རེ་ཟེར་རེད། འདི་ཝང་ཧུང་དེ་འདྲ་ཅིག་རེད། ཁོ་བོད་པ་རེད། ཟེར་ན་ནི་ཨ་མདོ་གཅན་ཚ་གི་ཡིན་ཟེར་གི་ཡོད་རེད། གྲྭ་བ་གི་མིང་ལ་ནན་སུ། གཏོང་ན་ཤེས་པ་གི་ནན་སུ། པི་སུ་གི་སུ། དེའི་ནང་ལ་ཅིག་བལྟས་པ་ཡིན། ཁོ་ཟེར་ན་ཁོ་ཅིག་ཨ་ནི་མི་རིགས་སློབ་གྲྭ་འདི་ནས་ཐོན་པ་ཅིག་ཡིན་ཟེར་གི་འདུག་མི་རིགས་སློབ་གྲྭ་ག་འདྲ་ཡིན་མི་ཤེས། ཅེས་ལབ་འདུག་ཨ་ནི་ཁོ་རི་པིན་སོང་ལ་རི་པིན་སྐད་པོ་ཤེས་ཀྱི་ཡོད་ཟེར། དེ་འདྲ་ལབ་ཀྱི་འདུག་ད་དེ་ཚོ་ཤེས་མཁན་ཡིན་གྱི་རེད། ཡིན་ན་སྐྱག་རྫུན་ལབ་ལས་མང་པོ་བྱས་ན་ཡག་པོ་ཡོད་ས་མ་རེད། དུས་རྒྱུན་མང་པོ་ལབ་ཀྱི་རེད་ཟེར། ངས་ཉན་མ་མྱོང་། བོད་ཀྱི་སྐོར་ལབ་ཀྱི་འདུག་ཟེར་ཏེ་ཁོས་སྐྱག་རྫུན་ལབ་བཤད་བསྡད་ཀྱི་ཡོད་ས་རེད། ད་ཁོས་མགོ་སྐོར་ཡ་དེ་ལས་ཨ་ནི་བོད་ཀྱི་ལོ་རྒྱུས་བཤད་ཐུབ་བྱས་ན་བོད་པ་ལོ་རྒྱུས་ཤེས་མཁན་མགོ་སྐོར་ཐུབ་ཀྱི་མ་རེད། ཨ་ནི་རྒྱ་རིགས་བོད་ཀྱི་རིག་གཞུང་ཞིབ་འཇུག་བྱེད་མཁན་དེ་ཚོ་གིས་མགོ་སྐོར་ཐུབ་ཀྱི་མ་རེད། ད་ཁོས་མགོ་སྐོར་ཡ་དེ་ཨ་ནི་རྒྱ་ཡུལ་གྱི་ལས་ཡུལ་སྐོར་སྤྲོ་འཆམ་འགྲོ་མཁན་འདྲ་པོ་དང་བོད་ལ་ཨ་ནི་ཀ་ཀ་སུ་པོ་ཏ་ལ་དགའ་སྣང་འདྲ་པོ་མཚར་སྣང་འདྲ་པོ་ཅིག་འཇལ་མཁན་དེ་ཚོ་མགོ་སྐོར་གཏོང་གི་ཡོད་ས་རེད། ཨ་ནི་ཁོ་ཐང་ཆད་ཉི་མ་ཡིན་མདོག་མདོག་ཆེན་པོ་ཅིག་ལ་ཁོ་སྐད་མིང་འདྲ་པོ་དེ་དེ་རེད་འདུག་བ། དེ་ནས་རྒྱ་ལ་ཁ་སྐད་ཁོའི་སྐད་ཆ་ལ་དགའ་གི་ཡོད་པ་འདྲ། ག་རེ་ཟེར་ན་ད་ཁོའི་སྐད་ཆ་བཤད་ཚར་དུས་ཡང་ན་ཁ་བརྡ་ཚོགས་པ་ཟེར་ཡ་གི་བླ་མ་གྲྭ་པ་ཚོགས་པ་ཅིག་ཡོད་རེད། དེ་གི་ནང་ལ་ཕལ་ཆེར་གནའ་སྔ་མོ་དེ་འདྲ་པོ་ཏ་ལ་དེང་སང་ནང་གི་རྫིག་པོ་ཡོད་མ་ཁུལ་དེ་ཡིན་གྱི་རེད་ཟེར་གི་འདུག་ད་བླ་མ་འདི་ཚོ་ལ་དེང་སང་གི་བླ་མ་འདི་ཚོ་ལ་ངས་ལབ་ཡོད་པ། ཕྱི་ལ་ངོ་ཚ་མེད། ནང་ལ་ཡང་བསྟན་མེད། སྐུ་ལ་གདམས་པ་མེད་ཏག་ཏག་རེད། ཧ་ལས་ཡ་ཅིག་དེ་འདྲ་ལབ་ཡོང་གི་འདུག་ཁོའི་སྐད་ཆ་ལ་རྒྱབ་སྐྱོར་བྱེད་ཀྱི་འདུག་དེ་ནས་ང་ཚོ་དེ་ཨ་མདོ་གི་ཁ་ཤས་བོང་རྫི། ད་ལྟ་ཕལ་ཆེར་ཨ་མདོ་ལུང་པ་ལས་བོད་པ་ཡིན་མདོག་བྱེད་མཁན་གྱི་ད་བོང་རྫི་འདྲ་པོ་ཁ་ཤས་དེ་འདྲ་པོ་གི་བོད་ཀྱི་རིག་གནས་ལས་རྐང་བཙུགས་ལ་གཏོར་བཤིག་བཟོ་མཁན་ཅིག་ཡོད་པ་འདྲ། ད་འདི་ཚོ་ང་ཚོ་ལྟ་དགོས་ཡ་ཅིག་རེད། ང་ད་ལྟ་ཁར་ཁ་ཐུག་ལས་ཁོའི་སྐད་ཆ་དེ་ལ་དུམ་བུ་བོད་སྐད་ཀྱི་སྟེང་ལ་དགག་པ་ཅིག་རྒྱག་ཡོང་གི་ཡིན། དེ་ལས་ངས་ག་ལེར་ལྟ་བདེ་པོ་བྱུང་སོང་ན་ཁོས་རྒྱ་སྐད་བཤད་འདུག་རྒྱ་སྐད་ཀྱི་སྟེང་ལ་གསལ་བཤད་བྱུང་མ་རེད། ཁོས་རྒྱ་བོད་ཀྱི་ལོ་རྒྱུས་ཨ་ནི་རྒྱུས་མེད་མཁན་དེ་ཚོ་མགོ་སྐོར་གཏོང་ས་རེད། དང་པོ་ཁོས་ག་རེ་ཟེར་ན་བོད་ཀྱི་ལོ་རྒྱུས་པོ་ཏ་ལ་དེ་ལོ་སྟོང་ཕྲག་གི་ལོ་རྒྱུས་ཡོད་རེད་ཟེར། དེ་སྔ་ནས་ཡོད་མ་རེད་ཟེར། ཁོས་པོ་ཏ་ལ་གི་གཟི་བརྗིད་འདྲ་པོ་དེ་མར་སྤར་གི་ཡོད་རེད། དང་པོ་དེ་བོད་བཙན་པོའི་སྐབས་ལ་ཅིག་པོ་ཏ་བརྒྱད་གཉིས་ཡོད་རེད། དེ་རྗེས་མ་མེད་པ་ཆགས་ཚར་རེད། འོ་ན་ག་དུས་བརྒྱབ་པ་རེད་ཟེར། འོ་ཙི་ད་སོག་པོ་གི་རོགས་པ་བྱས་ལ་ཨ་ནི་པོ་ཏ་ལ་གི་དགའ་ལྡན་ཕོ་བྲང་སྐབས་ལ་ཡར་བརྒྱབ་པ་རེད། ཨ་ནི་པོ་ཏ་ལ་གི་མཁར་རུ་མཁར་ཤུལ་གྱི་སྟེང་ལ་ཡར་བཞག་ཏུ་བཅུག་པ་རེད། དེ་འདྲ་ཅིག་ལབ་མི་འདུག་བྱས་ཙང་ངས་ད་ནང་ལབ་པ་ཁོའི་སྐད་ཆ་ནང་ལ་བརྒྱ་ཆ་95དེ་སྐྱག་རྫུན་ཤ་སྟག་རེད། ཁུངས་ལུང་མེད་ཀྱི་སྐྱག་རྫུན་ཏག་ཏག་ད་བརྒྱ་ཆ་3-40ལ་བདེན་པ་ཡོད་དེ་ག་རེ་ཟེར་ན་བོད་བཙན་པོའི་སྐབས་ནས་པོ་ཏ་ལ་ཅིག་བརྒྱབ་པ་རེད་ཟེར་ཏེ་ད་དེ་བདེན་པ་རེད། ཡིན་ན་ཨ་ནི་དེ་ནས་ད་བར་དུ་ལ་ཨ་ནི་པོ་ཏ་ལ་དེ་ལ་ཆང་རྒྱན་འགྲོ་མྱོང་གི་ཡོད་མ་རེད། དགའ་ལྡན་ཕོ་བྲང་གི་སྐབས་ལ་ཨ་ནི་སྡེ་སྲིད་སངས་རྒྱས་རྒྱ་མཚོའི་སྐབས་ལ་ཉམས་གསོ་བྱེད་ཀྱི་ཞིག་གསོ་བྱེད་བཟོ་རྒྱག་ཤེས་ན་གོང་མའི་ཁ། ད་བར་དུ་ལ་ཨ་ནི་པོ་ཏ་ལ་དེ་ལ་ཆང་རྒྱན་འགྲོ་མྱོང་གི་ཡོད་མ་རེད། དགའ་ལྡན་ཕོ་བྲང་གི་སྐབས་ལ་ཨ་ནི་སྡེ་སྲིད་སངས་རྒྱས་རྒྱ་མཚོའི་སྐབས་ལ་ཉམས་གསོ་བྱེད་ཀྱི་ཞིག་གསོ་བྱེད་བཟོ་མྱོང་བ་རེད། ད་དེང་སང་ཟེར་ན་ཀྲོང་ཤུ་ཟེར་བ། དེ་ལས་ཁོས་ཅན་ཟེར་ལ་རྒྱག་ཤེས་ན་གོང་མའི་ཁ་སྐད་ཀྱི་ཡང་དུ་རྒྱག་པ་རེད། དེ་བཟོ་མྱོང་བ་དེ་ཡིག་ཆ་ནང་ལ་གསལ་པོ་ལ་ཡོད་རེད། ང་ཚོ་ལོ་རྒྱུས་སྟེང་ལ་ག་རེ་བཤད་པ་དེ་ལོ་རྒྱུས་ཀྱི་ཡིག་ཆ་གི་རེད་པ་མ་གཏོགས་ཨ་ནི་ངས་དེ་འདྲ་དྲན་འདུག་ཟེར་དགོངས་དེ་ལ་ཡོང་ན་འགྲིག་གི་ཡོད་མ་རེད། ད་ཁོས་བལྟས་ཟེར་དུས་དང་པོ་ཨ་ནི་བོད་བཙན་པོའི་སྐབས་ནས་མ་རྗེས་ལ་གཏོར་བཤིག་བྱས་ན་པོ་ཏ་ལ་གཏོར་བཤིག་བཟོ་མཁན་དེ་སུ་རེད། ག་དུས་གཏོར་བཤིག་བྱས་པ་རེད། དེའི་རྗེས་ལ་པོ་ཏ་ལ་གི་ཁུལ་ལ་ཨ་ནི་རི་འབུར་འབུར་ག་འདྲ་ཅིག་བརྒྱབ་ཡོད་རེད་ཟེར་ཡ་དེ་ཡིན། གཉིས་པ་ལ་ང་ཚོ་ཨ་ནི་ས་སྐྱ་པཎྜི་ཏ་སྐུ་འཁོར་དང་བཅས་པ་ཨ་ནི་མི་གི་ཧོར་ཡུལ་ལ་འགྲོ་དུས་ཨ་ནི་པོ་ཏ་ལ་ལ་སོང་མཆོད་མཇལ་བྱས་དེ་འདྲ་ཅིག་ཕེབས་ས་ཡོད་རེད། དེའི་སྐབས་སུ་ལ་ཨ་ནི་པོ་ཏ་ལ་དེ་ཡོད་དུས་ཨ་ནི་དེ་རྗེས་འཇིག་ཟིན་ཡིན་ན་ག་དུས་འཇིག་པ་རེད། གསུམ་པ་དེ་ནི་ག་རེ་ཟེར་ན་ང་ཚོ་ཨ་ནི་ད་ལྟ་སྡེ་སྲིད་ཕག་མོ་གྲུ་པ་གིས་བོད་ཀྱི་སྲིད་དབང་བཟུང་བའི་སྐབས་སུ་ལ་རྒྱལ་ས་དེ་ཕལ་ཆེར་ལྷོ་ཁ་ལ་རེད། སྣེ་གདོང་ཕོ་བྲང་ཟེར་ད་ལྟ་ཨ་ནི་དེ་གི་ཁུལ་དེ་ཚོ་ཡར་ལ་ལྟད་མོ་ལྟ་ས་འདུག་བ། ད་དེ་མ་ཅིག་གི་ད་མེད་པ་འདྲ་དེ་སྔོན་མ་39ལོ་ལ་པར་རྒྱག་ག་ཟིག་ད་ལྟ་ཡོད་རེད། འོ། དེ་ཚོ་དེའི་སྐབས་ལ་པོ་ཏ་ལ་གི་ནང་ལ་ཨ་ནི་ང་ཚོ་བོད་ཀྱི་བསྟན་སྲིད་ཆ་ཚང་དེ་མ་བརླག་པ་ཡོད་རེད། ལྷག་པར་དུ་དར་མའི་གཡུ་ལོ་གི་སྐབས་སུ་ཀརྨ་པ་དེ་བཞིན་གཤེགས་པ་རྒྱ་ཡུལ་ལ་ཕེབས། ཨ་ནི་དར་མའི་གཡུ་ལོ་གི་འབུལ་བ་རྒྱག་འོང་ཟིག་གི་དངོས་རྫས་ནང་རྐྱེན་དེ་ཚོ་ཚང་མ་ཡར་ཁུར་ནས་པོ་ཏ་ལ་གི་ནང་ལ་སྒོ་ཉར་ཚགས་བྱས་པ་རེད། དེ་ཡིག་ཆ་ཡོད་པ་རེད། དངོས་པོ་ད་ལྟ་དེ་ལྟ་ཡོད་པ་རེད། དེ་བྱེད་དུས་ཨ་ནི་དེ་དུས་དང་ཨ་ལེ་པོ་ཏ་ལ་ཡོད་དུས་ད་ག་དུས་རྫོགས་དགོས་པ་རེད། དེའི་རྗེས་སུ་ལས་ང་ཚོ་ཀརྨ་པ་སྐུ་ཕྲེང་བདུན་པ་བརྒྱད་པ་དེ་ཚོ་བོད་ཀྱི་རྒྱལ་པོ་མ་རེད་དེ། སྐད་རོགས་བྱས་ཡོང་དུས་དུས་རྒྱུན་དུ་ལ་མང་པོ་བྱས་ཏེ་ཆོས་གསུང་ས་དེ་པོ་ཏ་ལ་གི་ནང་ལ་བཞུགས་ལ་ཆོས་གསུང་བསྡད་ཀྱི་ཡོད་རེད། ཀརྨ་པ་མི་ཕྱེད་རྡོ་རྗེ་རྣམ་ཐར་དང་དེ་ཚོ་ནང་ལ་ཡག་པོ་ཅིག་བལྟས་ཏེ་ས་ཐག་བཅད་ཡོད་རེད། ད་དེའི་རྗེས་ལ་ཡིན་ན་ད་ག་དུས་པོ་དེ་ནི་ཀརྨ་པ་སྐུ་ཕྲེང་10པ་སྐབས་ལ་དགའ་ལྡན་ཕོ་བྲང་རེད། དགའ་ལྡན་ཕོ་བྲང་ཁོ་རང་ཚོ་གི་མ་གཏོགས་ཡག་བཟོས་པ་ཨེ་རེད། དེ་མ་ཟད་པ་ཨ་ནི་ཕྱི་ལོ་1615་16་གི་ལོ་ལ་ཕྱག་མཛོད་བསོད་ནམས་རབ་བརྟན་གྱིས་པོ་ཏ་ལ་ལ་བཞུགས་པའི་གི་ཇོ་བོ་ལོ་ཀེ་ཤྭ་ར་དེ་སོག་པོ་ལ་ཡུལ་ལ་དམག་སྐོར་ལ་ཨ་ནི་མཚན་ཉིད་ཁ་ཆེ་ཟེར་ཡ་དེ་ཆར་པ་ངོ་སོག་པོ་དམག་འོང་རུ་གྱི་དམག་དེ་ཚོ་གི་གླ་ཆ་དེ་ཇོ་བོ་ཨ་ནི་རང་བྱུང་ལྔ་ལྡན་དེ་རྔན་པ་སྤྲད་པ་རེད་ཟེར་ཡིག་ཆ་ནང་ལ་གསལ་པོ་བྲིས་ག་ཡོད་པ་རེད། དེ་དུས་པོ་ཏ་ལ་གི་ནང་ལ་ཇོ་བོ་རང་བྱུང་ལྔ་ལྡན་དེ་ཨ་ནི་སྐུ་ལ་སོག་པོ་གི་དམག་གདན་འདྲེན་ཞུས་པ་རེད་ཟེར་དུས་དེ་ག་དུས་དམག་ཡིན་དེ་ད་སོག་པོ་དམག་ཡག་བཙལ་ཚར་དུས་མིས་གཏོར་ཡག་ཤིག་ཨེ་རེད། སྐྱག་རྫུན་ལབ་ན་དེ་འདྲ་ལབ་ཡ་ཡོད་མ་རེད། ཐམས་ཅད་མཁྱེན་པ་འཕྲག་ད་ཁོས་ཟེར་ན་པོ་ཏ་ལ་དེ་ཚང་མ་གི་ལོ་སྟོང་ཕྲག་གི་ལོ་རྒྱུས་ཡོད་རེད་ཟེར། རླབས་ཆེན་པོ་གཟི་བརྗིད་ཆེན་པོ་འདྲ་པོ་ཅིག་མི་རིགས་གཞན་དག་ཡུལ་སྐོར་སྤྲོ་འཆམ་བྱེད་མཁན་དེ་ཚོ་གི་མཐོང་འོང་དུས་ཁོ་དེ་ལས་མཁས་པ་ཆེན་པོ་ཧ་ལས་ཡོད་མ་རེད། ཁྱེད་མང་པོ་ཅིག་ཤེས་མདོག་མདོག་བྱེད། ཕར་བལྟས་དུས་མདོག་ཅག་ལ་བལྟས་དུས་བོད་ཀྱི་རིག་གནས་ཤེས་མཁན་འདྲ་པོ་ཅིག་མི་འདུག་ཨ། ད་བོད་ཡིན་ཟེར་གི་ཡོད་རེད་ཟེར། ཡིན་ཟེར་མིན་འགྲོ་དེ་ཧ་གོ་གི་མེད། གང་ལྟར་ན་ཁོས་རྒྱ་གར་གྱི་ལབ་གོ། ཨ་ནི་ད་ལྟ་ཡང་ཁོའི་དྲ་རྒྱ་ལ་ངས་ཅིག་བལྟས་པ་ཡིན། ཨ་ནི་ཨ་མདོ་གི་མི་དེ་ཚོ་ག་འདྲས་རེད་ཟེར་ན་ང་ཚོ་གཅན་ཚ་ལུང་པ་ལ་མི་ཁོ་འདྲ་མེད་ཟེར། ཁོས་སྐྱག་རྫུན་ལབ་པ་རེད། གོ་ཐོས་ལྟར་ན་ཁོ་ཟི་ལིང་ནང་ལ་ཨ་ནི་མི་གཞན་དག་གི་འཕོང་ག་ཚོད་སྤུ་གུ་ཡ་ཕ་མ་མེད་མི་གི་བདག་པོ་རྒྱག་ཟེར་རེད་ཟེར་དེ་འདྲ་བཤད་སྲོལ་ཡོད་རེད་ཟེར། དྲ་ཐོག་དེ་ན་བྲིས་གོ། ཡིན་ན་མིན་ན་ངས་ཧ་གོ་གི་མེད། གང་ལྟར་ན་དེ་རིང་པོ་ཏ་ལ་ལོ་300་མ་གཏོགས་ཡོད་མ་རེད་ཟེར་ཡ་དེ་ལ་ཡིག་ཆ་གི་ཁུངས་ཡོད་མ་རེད། ཨ་ནི་དཔྱ་དངུལ་གྱི་བདེན་དཔང་བཟོ་ཐུབ་ཀྱི་ཡོད་མ་རེད། ལོ་རྒྱུས་རྒྱུན་མ་ཆད་པ་སྲོང་བཙན་སྒམ་པོ་ནས་ད་ལྟ་བར་དུ་ལ་ཨ་ནི་མར་རྒྱུན་མཐུད་ལ་ཡོང་བསྡད་པ་དེ་ས་ཐོག་ཆད་ཀྱི་ཡིག་ཚང་ནང་ཡོད་རེད་ལ། ལོ་རབས་རེ་རེའི་དུས་རབས་རེ་རེ་གི་ནང་ལ་པོ་ཏ་ལ་བེད་སྤྱོད་ག་འདྲ་བྱས་ཡོད་པ་གསལ་པོ་ཆ་ཚང་ཡོད་རེད་ཟེར་ཡ་དེ་ཡིན། འོ་དེ་བྱེད་དུས་དེ་ནས་ཡང་ད་ལྟ་ངས་དེ་ལ་ད་ལོ་ཅིག་སུན་ཡང་ཧ་མ་གོ་བ་ཅིག་གཏོང་བ་རེད། འདི་དགག་པ་ཅིག་གི་ས་ངས་ཟེར་དུས་ཡང་ཁ་ཆེ་བོང་ཚོ་སེམས་དེ་ཡར་ལོངས་ནས་ད་ཡང་དགའ་ལྡན་ཕོ་བྲང་གི་ཨ་ཚ་ཅོ་ཟེར་དགོས་ཟེར་བ་རེད་ཆེན་པོ་ཟེར། ལོ་རྒྱུས་ཅི་ཡང་མི་ཤེས་མི་འདུག་ན་ལོ་རྒྱུས་མི་ཤེས་རོགས་གྱིས། ལོ་རྒྱུས་ཟེར་ཡ་དེ་ཁྱོད་རང་ཚང་གི་དྲན་ཚད་བཤད་ཚད་འགྲིག་ག་ན་འགྲིག་གི་མ་རེད། ཁོས་ད་ལྟ་ག་རེ་བྱས་ན་པོ་ཏ་ལ་གི་ལོ་རྒྱུས་དེ་བསྒྲིགས་འདུག་ཨ། ཁུངས་མེད་པ་ལུང་མེད་པ། ཨ་ནི་ད་ལྟ་གི་ཡུལ་སྐོར་སྤྲོ་འཆམ་དེ་ཚོ་མགོ་སྐོར་གཏོང་ཡ་འདྲ་པོ། ཨ་ནི་དེའི་ནང་ལ་བླ་ལོག་གྲྭ་ལོག་ག་ག་ཡང་ཅི་བཤད་རྒྱུ་ཅིག་དགོས་ཀྱི་རེད་པ། ཁོ་ཚོ་ལ་རོགས་པ་བྱེད་ཡ་འདྲ་པོ་ཅན་གྱི་རྒྱ་སྐད་སྤུ་སུ་སྤུ་ས་ཤེས་མཁན་དེ་ཚོ་ཨ་ནི་སེམས་དགའ་བའི་ཆེད་དུ་དགའ་པོ་བྱེད་པའི་ཆེད་དུ་ཁོས་རྩོམ་སྒྲིག་བྱས་དགོས་པ་རེད་མ་གཏོགས་དེ་པོ་ཏ་ལ་གི་ལོ་རྒྱུས་མ་རེད། ཁོས་སྐད་ཆ་བཤད་དགོས་པ་དེ་དུས་རྒྱུན་དུ་ལ་མི་ཤེས། ད་རེས་ཀྱི་སྐད་ཆ་དེ་ང་ལོ་རྒྱུས་ལྟ་མཁན་ཅིག་རེད། བརྒྱ་ཆ་95་ཡན་ཆད་དེ་སྐྱག་རྫུན་ཤ་སྟག་རེད་ཟེར་ཡ་དེ་ཡིན། ད་ང་རྒྱ་རིགས་སྤུན་ཟླ་ནང་ལ་སོང་ཡིན་ནོ་ཉིན་དེ་གསལ་བཤད་ཅིག་བཟོ་ཡོང་། དེ་རིང་བོད་མི་མང་ལ་གསལ་བཤད་ཡིན། ཡིན་ནའང་བོད་མི་མང་དེ་དཔེ་ལྷག་པར་དུ་ཡན་ཏེ་པ་སེ་པུ་སེ་དེ་མི་འདུག་རང་གིས་རང་ལ་མཐོང་ཆུང་བཟོ་མཁན་དཔེ་སྡུག་ཅག་ཅིག་རེད། ད་ལྟ་ངས་དེ་བ་ཁ་བརྡ་ལྷོད་ལྷོད་ཡིན་ན་ཅི་ཟེར་ཡ་དེ་གི་ནང་ལ་བླ་ལོག་གྲྭ་ལོག་ཁ་ཁ་ཅིག་གིས་ཡང་དེ་བདེན་པ་ཡིན་གྱི་རེད་ཟེར་ལ་ཁོ་རང་ཚོ་གིས་ཅི་རང་གིས་རང་ལ་དམའ་འབེབས་འདྲ་ཞིག་ལྟ་བསྡད་ཀྱི་འདུག་དེ་ག་ནང་བཞིན་དཔེར་ན་ལོ་རྒྱུས་མི་ཤེས་མི་གི་ལོ་རྒྱུས་ག་དེ་ལ་གཡུ་ཐོག་རྙིང་མ་གི་ལོ་རྒྱུས་བཤད་སྟངས་དེ་གཅིག་པ་རེད། ཁུངས་ལུང་མེད་པ་གི་སྒྲུང་གི་ཁུངས་ལ་ད་ལོ་རྒྱུས་བཟོ་བསྡད་ཀྱི་ཡོད་རེད་ཟེར་ཡ་དེ་ཡིན། འོ་བཀྲ་ཤིས་བདེ་ལེགས། གྲོགས་པོ་ཚང་མ། ད་དེ་རིང་འདི་ལ་ལས་བོད་ལ་དམའ་འབེབས་བཟོ་མཁན་གྱི་མི་གཅིག་ལ་ང་ཚོ་དངོས་གནས་དེ་ལ་དགག་པ་རྒྱག་གི་བསམ་གི་འདུག་ད་ད་ལོ་ངས་ལྟ་དུས་ད་ལ་དེ་ལ་དགག་པ་རྒྱག་མཁན་བོད་པ་གཅིག་པོ་མཐོང་ཡ་མི་འདུག་བོད་ཟེར་ཡ་དེ་དངོས་གནས་མི་སྡར་མ་ནང་ལ་མ་གཏོགས་ཁ་ཕྱི་སྐོར་ལ་ཁྱི་གཅིག་ལ་རྡོ་མི་ཕོག་ལས་ལོ་700་ཙམ་རེད་ཟེར་རེད། དེའི་གི་ཤུགས་ངན་པ་ཀླད་པ་ངན་པ་དེ་གི་ནང་ཚིག་གཅིག་སྐོར་གི་དུ་གྲི་ཤུགས་ལ་རེད། སྟ་རེ་ཤུགས་ལ་རེད། ལྕགས་པ་འཕེན་ལ་རེད། ད་བོད་ལ་དམའ་འབེབས་བྱེད་མཁན་དེ་ལ་མི་གཅིག་འདུག་ངས་དེ་ལ་གཏོང་ག་ཡོད། ཁྱེད་ག་རེ་ཟེར་དུས་པོ་ཏ་ལ་དེ་ཨ་ནི་ཡིན་མཁན་དེ་སོག་པོ་གི་བྱས་རྗེས་རེད། བོད་བཙན་པོའི་སྐབས་ལ་པོ་ཏ་ལ་ཅིག་བཟོ་མྱོང་ལེ་རེད་དེ་ཤེས་ཚར་ལེ་རེད་ཡོད་མ་རེད། དངོས་གནས་བཤད་ན་པོ་ཏ་ལ་ལ་ལོ་300་གི་ལོ་རྒྱུས་མ་གཏོགས་ཡོད་མ་རེད། སོག་པོ་གི་ལས་རོགས་བྱས་ཚར་རེད་མ་གཏོགས་སོག་པོ་མེད་ན་པོ་ཏ་ལ་བཟོ་ཐུབ་གི་མ་རེད། དགེ་ལུགས་པ་རོགས་པ་ཅིག་མེད་སོག་པོ་རེད། དགེ་ལུགས་པ་མེད་དེ་ཡར་ལོང་ཡ་ལ་སོག་པོ་མེད་ན་ལོང་ཐུབ་གི་མ་རེད། བཀའ་བརྒྱུད་པ་གི་གནས་དེ་ཡོད་རེད། པོ་ཏ་ལ་ལ་ལོ་300་གི་ལོ་རྒྱུས་མ་གཏོགས་ཡོད་མ་རེད་ཟེར་ལེ། ཨ་ནི་བོད་ཀྱི་ད་ག་རེ་ཟེར་རེད། མཁས་མཁས་ཀྱོག་ཀྱོག་རྫི་རྫི་ཅིག་ལ་ང་ཅིག་ལ་བཤད་གི་འདུག་དེ་ལ་དགག་པ་རྒྱག་མི་གཅིག་ཡང་མཐོང་ཡ་མི་འདུག་སྐྱག་རྫུན་དེ་འདྲ་ཅིག་ལ་མི་རིགས་ཀྱི་རིག་གནས་ལ་མཐོང་ཆུང་དམའ་འབེབས་འདི་འདྲ་པོ་ཅིག་བཟོ་དུས། ཁྱེད་རང་ཚོ་ད་སྐྱག་པ་ཡོད་ན་འཕེན་གི་ས་རེད། ཛ་ཡོད་ན་འཕེན་གི་ས་རེད། དུས་རྒྱུན་དུ་ལས་ཀུན་མཁྱེན་ཁྲི་ཀ་དང་ང་འདྲ་པོ་བོད་དོན་དུ་དེ་དེ་མཁན་གི་དེ་ཚོ་ལ་བླ་ལོག་གྲྭ་ལོག་མགོ་རིལ། འོ་ད་དེ་ཚོ་གཙོ་བོ་ཚི་མོ་ཚོ་གཙོ་བོ་ཚོ་ལ་ཅིག་གི་ང་ཚོ་ལ་དགག་པ་རྒྱག་ཐེངས་གི་དེ་ད་རྒྱག་གི་ན་འདི་ལ་རྒྱག་གི་ས་རེད། ཡག་པོ་ཅིག་ལྟ་རོགས་གྱིས། དངོས་གནས་ཁོ་རང་གི་ལོ་ཚད་ལ་བལྟས་དང་ཁོ་རང་ལ་ལས་ཀ་ཕལ་ཆེར་རོགས་ཡོད་ས་མ་རེད། ད་ཁོ་སྐད་རང་འདྲ་འགྲོ་ཡི་ཆེད་དུ་བོད་ཀྱི་ལོ་རྒྱུས་བཤད་ཡོང་གི་འདུག་བོད་ཀྱི་ལོ་རྒྱུས་བཤད་ལ་ག་རེ་ལབ་ཀྱི་འདུག་ཟེར་དུས། ཨ་ནི་པོ་ཏ་ལ་ལོ་300་མ་གཏོགས་ལོ་རྒྱུས་ཡོད་མ་རེད། ད་ཁྱེད་ཚོ་དེ་ཁས་ལེན་ལེ་རེད། དངོས་གནས་དྲང་གནས་བོད་མི་མང་འདི་ང་ཤ་ཚ་ཡོང་གི་འདུག་བོད་བཙན་པོའི་སྐབས་ལ་ཚུར་ནི་ས་ཡི་སྟེང་གི་བཟོ་མཁན་ཅིག་བྱུང་བ་རེད། དེ་ནས་ཕྱི་སྲིད་སུ་འདྲ་བཟོས་ནས་ད་བར་དུ་ལ་ཁ་ཕྱི་སྐོར་ལ་ཁྱི་རྒན་ཅིག་ལ་རྡོ་མི་ཕོག་མི་གི་མི་རིགས་དེ་གི་དེའི་གི་ཤ་རྒྱུན་ཁྲག་རྒྱུན་རུས་པ་ཚང་མ་དེ་ད་རུང་ཡང་དུས་རབས་21་པ་གི་ནང་ལ་ཡང་ང་ཚོ་གི་ལུས་པོ་ཁུར་འགྲོ་གི་བསྡད་གི་འདུག་དངོས་གནས་བོད་པ་ཟེར་ཡ་དེ་ལ་བཅུ་མི་ལོང་ཡང་འདུག་ངས་དེ་ར་ཅིག་གཏོང་བ་ཡོད་ཅིག་ལྟ་རོགས་གྱིས། འོ་བཀྲ་ཤིས་བདེ་ལེགས། རྣམ་པ་ཚང་མ་ལ་ཡང་འབོད་སྐུལ་ཅིག་བསྐུལ་ཡོང་གི་ཡོད། ད་དངོས་གནས་དྲང་གནས་གཟབ་གཟབ་བྱས། ཚད་ལྡན་ཚུལ་མཐུན་མ་ཡིན་པའི་ བླ་མ་འདྲ་པོ་མཁན་མོ་འདྲ་པོ་དགེ་བཤེས་འདྲ་པོ་ཡིན་ཟེར་དེ་ཚོ་ལ་དད་པ་མི་བཟོ་རོགས་གྱིས་ཟེར་འབོད་སྐུལ་ཅིག་གཏོང་གི་ཡོད། ཟེར་གི་རྒྱུ་མཚན་ཅི་རེད་ཟེར་ན་ཁ་སང་ངས་ཨ་ནི་བླ་མ་ཚོ་ཆོ་ག་ཅི་བྱེད་ཚད་ལྡན་ཚུལ་དུ་ཅིག་འདོན་རོགས་གྱིས་ཟེར་དུས། དེ་དང་ལ་ལོག་ཅིག་ལོང་བྱུང་བ། ངས་རྗེས་ལ་ཁོ་པས་ཁོ་རང་ཚོང་ལ་སྤོས་ས་རེད་ཟེར་ཡ་དེ་ལ། ཨ་ནི་ད་འགོ་ཁྲིད་ཀྱི་ལས་ཀ་ལ་ཆེ་ཇུས་གཏོགས་ཚོ་གས་ཡ་མི་འདུག་ང་རང་ཚོ་གི་ཇུས་གཏོགས་དེ་ང་ཚོ་བྱས་ནི་ང་ཚོ་དད་པ་དགོས་མཁན་ཡིན་ན་ཁེ་བཟང་རེད་མེད་ན་སྡུག་གྱོང་རེད་ཟེར་ཁོས་ང་ལ་ཅིག་བཤད་བྱུང་བ། ངས་ཁོ་དེ་ལ་ཚོང་ཕོ་ཐོང་ལ་བལྟས་ན་ཁོ་ཆོ་ག་ཆེ་ཆེ་ཚད་ལྡན་ཚུལ་དུ་མི་བྱེད་མཁན་ཅིག་རེད་དྲན་བྱུང་། དེ་བཤད་ལ་ངས་ཅིག་བཤད་པ་ཡོད་པ་ཏག་ཏག་རེད་ཤག་ཟེར་གི་འདུག་ད་དེ་རིང་ངས་དེ་གྲྭ་ལོག་དེ་གའི་སྐོར་ལ་བལྟས་ཚེ་གོ་ཐོས་བྱུང་བ་ན་མདོར་བསྡུས་ཅིག་ཤོད་ཡོང་གི་ཡིན། དེའི་གྲྭ་ལོག་དེ་གཉིས་ལ་འཇིགས་མེད་རྡོ་རྗེ་ཟེར་གི་རེད་ཟེར། ཨ་ནི་མི་ཡ་ད་མི་ཉག་ཡ་གཅིག་གི་ཁང་དེ་ཡ་ཅང་ག་ནས་ན་ཕ་ཡུལ་གྱི་དཔེ་ཤེས་མ་ཤེས་དེ་འདྲ་ཅིག་གི། ཨ་ནི་སྔོན་མ་རྩ་ར་བྱེ་བྲག་གི་སྒར་དུ་འདུས་ལ་ཅིག་སློབ་སྦྱོང་བྱེད་མྱོང་མཁན་ཨ་ནི་གྲྭ་པ་ལོག་དྲིན་ལ་མི་སེམས་ཕ་ཡུལ་ག་ཟེར་དེ་འདྲ་ཅིག་དེ་ནས་ཁོས་སྤྲུལ་སྐུ་བཟོ་ལེ་ཡིན་ཟེར་ཡག་ཅིག་མ་ཅིག་འདུག་ཁོ་རང་སྤྲུལ་སྐུ་བཏང་མཁན་སུ་ཡོད་མ་རེད་ཟེར། ཨ་ནི་རྒྱ་གར་སོང་རྒྱ་གར་ནས་ཚུར་ཡོང་ཡོད་ས་རེད་དེ་བྱས་ན་ཁོ་རུ་གི་ཁོ་རུ་ལ་མི་རྒྱ་གྲུ་ཏོག་ལ་ཨ་ནི་ཅིག་སྤྲུལ་སྐུ་འདྲ་པོ་ཅིག་བཟོས་ཏེ་རྒན་པ་ནང་ལ་ཅིག་བསྡད་ས་འདྲ་པོ་ཅིག་རོགས་ཟེར་མི་འགྲོ་དེ་བྱས་ན་ཆོ་ག་ཆེ་ཤོས་ད་ཏོག་འདྲ་བག་ཆགས་རུང་འདྲ་ཅིག་ན་དེ་ས་ན་མདོ་བསྡུས་པ་ཅིག་འདོན་རྒྱུ་ཉུང་ཉུང་ཟེར། ད་ཏག་ཏག་ངས་ཁ་ཚོན་ཟེར་ཡ་དེ་ཚད་དང་མི་མཐུན་པ་རྐྱང་རྐྱང་ཟེར་ལ་ཨ་ནི་རྒན་པ་ནང་ལ་བསྡད་ས་མ་རག་དེ་ནི་ཁོ་རང་གི་མ་གྲོང་གསེབ་འདྲ་པོ་ལ་མི་སེར་ནང་རུ་རུ་བྱས་ཆོས་འདྲ་པོ་ཁྱེད་རྒྱ་སེ་ལང་ལེན་འདྲ་པོ་ཁྲིད། ད་རེས་ག་འདྲ་ཁྲིད་ཟེར་ཟེར་གྱི་དེ་ཚོ་ཁྲིད་ན་དེ་ནི་རྒྱུགས་འདྲ་པོ་ལ་རྒྱུགས་མ་ཁྲིད་ན་ཆད་པ་བྱས་ད་མི་ལས་དགུ་ལས་དེ་ལས་འདུག་ངེས་ཀྱི། གྲྭ་ལོག་ནང་གི་ལོག་ནག་དངོས་གནས་དྲང་གནས་ཀྱི་ད་གྲྭ་ལོག་ཟེར་གི་ན་དྭངས་ཉག་ཟེར་གི་ན་ཆོས་ཀྱི་ནང་ལ་ཆོ་ག་བྱེད་བྱེད་ཚང་མ་ལ་ཁོ་རང་འདོན་མི་ཤེས་འོང་དུས་ཨ་ནི་མི་ཉུང་ཉུང་བྱས་དེ་འདྲ་བྱས་ལེན་མཁན་ཅིག་བྱུང་བ་རེད་ཟེར་གི་འདུག་འོ་ད་དེ་ཁོ་ཁ་ཚོན་ཚོང་ལ་ཕོ་ཐོང་ལ་བལྟས་ན་ངས་དེ་འདྲ་བཟོ་མཁན་ཅིག་ཡིན་ས་རེད་དྲན་བྱུང་། མ་གཞི་ལས་བླ་མ་མཁན་པོ་དགེ་བཤེས་སུ་ཡིན་ན་ཚང་མ་ལས་གྲོང་ཆོག་འདོན་མཁན་དེ་ཚོ་ལ་ངས་འབོད་སྐུལ་ཅིག་སྐུ་ཉིད་སྤྲོད་གི་འདུག་དེ་དེང་སྤྱི་བཏང་བྱས་ན་རྒྱུད་སྡེ་གི་ཆོ་ག་འདི་ཚོ་འདོན་གི་འདུག་ད་གྲོང་ཆོག་ལས་ཚང་མས་ཧ་གོ་ཡ་དེ་རེད། ཨ་ནི་བདག་བསྐྱེད་མདུན་བསྐྱེད་བུམ་བསྐྱེད་ཟེར་བདག་མདུན་བུམ་གསུམ་དེ་ཡག་པོ་ཅིག་བསྒྲུབ། དེ་བྱས་ན་ཨ་ནི་བདག་བསྐྱེད་བཟླས་པ་རེད། མདུན་བསྐྱེད་སྒྲུབ་པ་རེད། བུམ་པ་སྒྲུབ་པ་རེད། བདག་མདུན་བུམ་གསུམ་དེ་ཡང་དག་པ་ཅིག་སྒྲུབ་ཚར་དུས་ཨ་ནི་ཆོ་ག་དེ་ལ་ད་དབང་ཆོག་དང་ཁྲུས་ཆོག་འདོན་རིང་ག་དེ་ལ་ཨ་ནི་བདག་འཇུག་ཟེར་མི་ཅིག་ཆོ་ག་འདོན་མཁན་བླ་མ་ཁོ་རང་གི་དེ་ཚུར་ལེན། འོ་དེ་བྱས་ན་ཨ་ནི་ད་གཤིན་པོ་གི་ཆོ་ག་ཡིན་ན་འདྲ་གསོན་པོ་ག་རེ་ཡིན་ན་ཁྲུས་ཆོག་དང་དབང་ཆོག་བཟོ་དགོས་ཀྱི་ཡོད་རེད། ད་དེ་ཚང་མས་ཤེས་ཤེས་པ་རེད། ཆོ་ག་འདོན་ཡོང་ས་འགྲོ་མཁན་ཡིན་མིན་ན། ད་དེང་སང་དེ་བཟོ་གི་མི་འདུག་ཟེར་བཤད་བསྡད་ཀྱི་འདུག་དེ་བཟོ་གི་ད་ཁ་ཚོན་དེའི་ཀླ་ཀློ་དེ་གི་བཟོ་སྟངས་ཅིག་ལ་ཡང་ཅིག་མཁན་པོ་ཟེར་འདྲ་དགེ་བཤེས་ཟེར་འདྲ་བ་དེ་ཚོ་གྲོང་ཆོག་ཡོང་མཁན་དེ་ཚོ་གི་གྲྭ་པ་དེ་ཚོ་སྔོན་མ་ལོག་མངགས། དེ་ནི་ཆོ་ག་ག་རེ་འདོན་གི་ཡིན་ན་དེ་ཚོ་མི་དེ་འདོན་བཅུག་ཨ་ནི་བླ་མ་ཁོ་རང་ཚོ་རྗེས་མ་རྗེས་མ་འདྲ་བོ་ལ་བདག་མདུན་བུམ་གསུམ་ག་གེ་སྒྲུབ་གི་ཡོད་ས་མ་རེད། ཨ་ནི་ཆོ་ག་དེ་མི་ད་དེ་ཚོ་མི་དེ་འདོན་བཅུག་ཨ་ནི་བླ་མ་ཁོ་རང་ཚོ་རྗེས་མ་རྗེས་མ་འདྲ་བོ་ལ་བདག་མདུན་བུམ་གསུམ་ག་གེ་སྒྲུབ་གི་ཡོད་ས་མ་རེད། ཨ་ནི་ཆོ་ག་དེ་མི་གྲྭ་པ་ནང་གི་འདོན་འདོན་ཚར་དུས་ད་དབང་ཆོག་དང་ཁྲུས་ཆོག་བཟོ་ས་དེ་ན་སླེབས་ཚར་དུས། བདག་བསྐྱེད་བྱེད་ཀྱི་མི་འདུག་མདུན་བསྐྱེད་སྒྲུབ་ཀྱི་མི་འདུག་བུམ་པ་སྒྲུབ་ཀྱི་མི་འདུག་དེ་མེད་ཚར་དེ་ནི་བདག་འཇུག་ལེན་ཐབས་ཡོད་མ་རེད་པ། ཆོ་ག་འདོན་མཁན་ཁོ་རང་ཚོ་གི་བདག་འཇུག་རྩ་བ་ནས་མི་ལེན་ལ་དབང་ཆོག་ཅིག་འདོན་ཁྲུས་ཆོག་ཅིག་བསྐུར་བས་འགྲོ་ཟེར་གི་འདུག་ད་ནི་དངོས་གནས་དུས་ངན་སྙིགས་མ་གི་ཆོ་ག་འདོན་སྟངས་ཡོད་པ་ཡིན་ས་རེད། དེ་འདྲ་པོ་ཅིག་འདོན་ལེ་ལ་མི་འདོན་རེ་དགའ་ལེ་རེད་ཟེར་ཡ་དེ་ཡིན། ཨོ་ཆོ་ག་ལ་ཆད་ལྷག་སོང་བ་མ་དག་པ། ཨ་ནི་གཙང་སྦྲ་མེད་པ་ཟེར་ལེ་ཆོ་ག་འདོན་དུས་ནི་ཐོ་ལོ་ཁ་བསྡད་དེ་ལེ། ད་རུང་མ་དག་པ་དང་གཙང་སྦྲ་མེད་པ་སོགས་བྱུང་ན་ཆུང་ཆུང་རེད། ད་ཆོ་ག་ལ་ཨ་ནི་ཡན་ལག་མ་ཚང་པ་ཞིག་བདག་བསྐྱེད་མདུན་བསྐྱེད་བུམ་བསྐྱེད་ཅི་ཡང་མི་སྒྲུབ་བདག་འཇུག་མི་ལེན་ལེ་ད་འདོན་ཡོང་དུས་ཁྲིད་སྤྲད་ཟེར་གི་རེད་པ། ཨོ་བླ་མ་ཚང་མ་ལ་དེང་སང་གྲོང་ཆོག་འགྲོ་མཁན་ཆོ་ག་འདོན་མཁན་དེ་ཚོ་ལ་ཡང་བསྐྱར་དུ་ངས་འབོད་སྐུལ་ཞུ་ཡ་ལ་མི་ལ་ཕན་ཐོགས་གི་དྲན། ཆོས་ལུགས་ཀྱི་ག་གི་ཕན་ཅིག་ཐོགས་སུ་ཡིན་ན་དེ་ཚོ་ཚད་ལྡན་ཚུལ་མཐུན་ཅིག་བཟོ་དགོས་ལེ་རེད། ད་བཤད་ཙང་ངས་ག་འདི་ཀུན་མཁྱེན་ཁྲི་ཀ་གི་ཁྱོད་རང་ཚོ་སྡོམ་པ་དེ་ངོ་མ་བསྟེན་རོགས་ཅིག་ཅེས་བསྡུར་སྙིང་རྩ་གཅིག་ཏུ་འགྲིག་གི་རེད་གསུངས་འདུག་བ་བདེན་པ་རེད། ཁྱེད་ཚོ་གི་ཅིག་སྐུ་མདུན་འདྲ་ཅིག་ཡག་ལ་ལ་གཟིགས་དང་ན་མི་མང་གི་དད་པ་འདྲ་ད་རེས་ཡན་རིང་ཙམ་ཅིག་མགོ་སྐོར་གཏོང་རྒྱུ་དེ་དུས་རིང་ཙམ་འདྲ་པོ་ཅིག་ཡོང་དང་ཡོང་ས་རེད་དེ། འོ་བླ་མ་གྲྭ་པ་ཚང་མ་དེ་འདྲ་ཅིག་ལ་མགོ་སྐོར་གཏོང་བསྡད་མཁན་མ་རེད་པ། དེ་བྱེད་དུས་ཆོ་ག་ཆེ་ཆེ་དང་འདོན་ན་དངོས་གནས་ཚད་ལྡན་ཚུལ་མཐུན་ཅིག་འདོན་རོགས་གྱིས། མ་འདོན་རང་ནས་ཤུགས་དགོས་རེད། ཨ་ཆེན་འདྲ་པོ་འདོན་བསྡད་ན་འགྲིག་གི་རེད་པ། མ་གཏོགས་དེང་སང་ཆོ་ག་ཆེ་ཆེ་འདོན་སྟངས་དེ་དཔེ་སྡུག་ཅག་བཟོ་གི་འདུག་ཟེར་གི་འདུག་དེ་གྲོང་ཆོག་འགྲོ་མཁན་གྱི་གྲུབ་མཐའ་རིས་མེད་ཀྱི་བླ་མ་དགེ་བཤེས་མཁན་པོ་སྤྲུལ་སྐུ་ཐམས་ཅད་ལ་འབོད་སྐུལ་ཅིག་གཏོང་གི་ཡོད། འོ་ཆོ་ག་དེ་ཆ་ཚང་ཚད་ཅིག་བདག་མདུན་བུམ་གསུམ་དེ་ཡང་དག་པ་ཅིག་བསྒྲུབས། འོ་དེ་བདག་འཇུག་དེ་ཡག་པོ་ཅིག་ལེན། དེ་ནས་ཆོ་ག་ཆེ་ཆེ་གི་དབང་ཆོག་ཁྲུས་ཆོག་ག་རེ་བཟོ་དགོས་ན་བཟོ་རོགས་གྱིས་ཟེར་འབོད་སྐུལ་ཅིག་གཏོང་གི་ཡོད། རླབས་ཆེ་བའི་ལོ་རྒྱུས་ཀྱི་ངོ་སྤྲོད་བཟོ་གི་ཡོད། སྙིང་སྟོབས་དགུ་འགྱུར་སྲོག་གི་དབྱུག་པ་ལ། རྟ་མཆོག་ཁྲོས་པའི་བཀའ་ཡི་རྒྱས་བཏབ་པ། སྲིན་པོ་གདོང་དམར་བོད་ཀྱི་དམག་དཔུང་གི། སུམ་གཉིས་ས་ཡི་དཀྱིལ་འཁོར་བཟུང་གི་གྲོགས་ཟེར་ཡ་གི་བོད་བཙན་པོ་གི་ལོ་རྒྱུས་དེ་ད་དེ་རིང་ངས་འདི་ལ་ཅིག་དུམ་བུ་ཅིག་བཤད་ཡོང་གི་ཡོད། ཨ་ནི་ལྷ་ལུང་དཔལ་གྱི་རྡོ་རྗེ་ཞེས་བོད་བཙན་པོའི་རྒྱལ་ཁབ་རྩ་མེད་མ་གཏོང་བའི་གོང་། ཕྱི་ལོའི་དུས་རབས་8པ་གི་ནང་ལ་བོད་བཙན་པོའི་དམག་དཔུང་དེ་ཡུན་ནན་གྱི་འཇང་ཏཱ་ལི་གི་ས་ཆ་འདི་ལ་ཡོང་ནས། ཨ་ནི་འཇང་པ་ཚོ་ཁག་25་གྱེན་ལོག་བྱས་འདུག་དེ་དབང་དུ་བསྡུས། ཐང་10་ཀྲེན་གྱི་དམག་དཔུང་དང་གཉིས་འཐབ་རྩོད་བཟོ་ས་འདི་རང་རེད། འདི་ལ་ཡང་པི་ཅང་ཟེར། རྒྱ་སྐད་ཀྱི་བོད་སྐད་ཟེར་ན་ཡང་པི་གཙང་པོ་ཟེར་ལེ་རེད། ད་ལྟ་ཡང་པི་ཤན་ཟེར་གི་ས་ཆ་འདི་ལ་འདི་རེད། འདི་རང་ལ་བོད་དམག་ཡོང་བའི་དུས་ཚོད་དེ། རྒྱ་ཡིག་གི་ཐང་ཡིག་ནང་ལ་ཟེར་ན་ཕྱི་ལོ་703ལོ་ལ་དམག་རྒྱག་ལ་འདི་ནང་ལ་ལྕགས་ཟམ་བཙུགས་པ་རེད་ལབ་ཡོད་པ་རེད། ཡུན་ནན་གྱི་ལོ་རྒྱུས་ཏན་ཀྲི་ཟེར་ཡ་དེའི་ནང་ལ་ཕྱི་ལོ་707གི་ལོ་ལ་རེད་ཟེར། དེ་འདྲ་གི་ལོ་ཁ་ཤས་ཀྱི་ཁྱད་པར་ཅིག་ཡོད་པ་རེད། གང་ལྟར་ན་ཕྱི་ལོའི་དུས་རབས་8པའི་འགོ་བཙུགས་པ་དང་། ཨ་ནི་བོད་ཀྱི་རྒྱལ་པོ་འདུས་སྲོང་མང་པོ་རྒྱལ་གྱི་དམག་དཔོན་ཞིག་ལ་འདི་ལ་ཡོང་། འདི་ལ་དམག་འཐབ་བྱས། ཨ་ནི་འདི་ནས་པའི་ཐང་10་ཀྲེན་གྱི་དམག་དཔུང་དང་གཉིས་འཐབ་འཛིང་བྱེད་པའི་ཆེད་དུ་ཡང་པི་གཙང་པོ་ལ་ལྕགས་ཟམ་བཙུགས་ནས་ཡང་པི་གཙང་པོ་བརྒལ་ལ་དམག་རྒྱག་བྱུང་ཟེར། རྒྱ་ཡིག་གི་ནང་ལ་ཁ་གསལ་པོ་ཅིག་རླབས་ཆེ་བའི་ལོ་རྒྱུས་ཅིག་ལབ་ཡོད་པ་རེད། ཡིན་ན་ཡང་ང་ཚོ་བོད་ཡིག་གི་ནང་ལ་དེ་ཚོ་རྩ་བ་ཉིད་ནས་མེད་པ་བཟོ་ཚར་རེད། ཨ་ནི་ཆོས་ལུགས་གྲུབ་མཐའ་གི་ནང་འཛིང་བྱས། ནང་པ་ལ་རྒྱལ་ཁ་ཐོབ་ཚར་དུས་སྐབས་དེ་དུས་ཀྱི་ལས་ཀ་ཚང་མ་དེ་བོན་པོ་གི་ད་དད་པ་བྱེད་མཁན་མི་གི་བྱས་ཀྱི་རེད་པ། ཡིག་ཆ་ནང་ལ་རྩ་བ་ཉིད་ནས་མེད་པ་བཟོ་ཚར་རེད། བོད་ཀྱི་དཔེ་ཆ་པོ་ཏི་ཁྲི་ཕྲག་མང་པོ་ཡོད་པ་རེད། དེའི་ནང་ལ་དེ་ཚིག་གཅིག་ཡོད་མ་རེད། འོ་ན་འདི་གི་རླབས་ཆེ་བའི་ཡི་གེ་དེ་ག་པར་ཡོད་པ་རེད་ཟེར་ན་རྒྱ་ཡིག་ནང་ལ་ཡོད་པ་རེད། རྒྱ་ཡིག་ནང་ལ་ཐང་ཧྲུའུ་ཙི་ཀྲི་ཐུང་ཅན། ཡུན་ནན་གྱི་ཏན་ཀྲི་དེ་ཚོ་གི་ནང་ལ་ཨ་ནི་དེའི་སྐོར་ལ་གསལ་པོ་བྲིས་འདུག་ཨ། ད་དེའི་སྐོར་ལ་དམག་འཁྲུག་གི་སྐོར་ལ་ང་ཚོ་ཐང་དུ་བོད་འབངས་གཉིས་ཐུ་བོ་མང་པོ་གཉིས་དམག་ཕར་རྒྱག་ཚུར་རྒྱག་བྱས་ན་སྐབས་སྐབས་ལ་རྒྱལ་ཁ་ཐོབ། སྐབས་སྐབས་ལ་ཕམ་ཁ་ལོངས་ས་ཚང་མ་དེ་རྒྱ་ཡིག་ནང་ལ་གསལ་པོ་ཅིག་བྲིས་ཡོད་རེད། དེ་ཐེངས་དང་པོ་བོད་ཡིག་ལ་ཚུར་བསྒྱུར་ལ་བསྒྱུར་མཁན་དེ་ང་ཡིན། ད་ལྟ་ངས་བོད་ཀྱི་ལོ་རྒྱུས་པད་མ་ར་གི་ལྡེ་མིག་ནང་ལ་དེ་ཚོ་ཆ་ཚང་གི་ཡག་ཐག་ཆོད་ཅིག་ལ་དགོས་ཀྱི་ཡོད་ཟེར་ཡ་དེ་ཡིན། དེ་ལྟར་ང་ད་དེ་རིང་འདི་ནང་ལ་ཡོང་ནས་སྔ་མ་ང་རང་གིས་བོད་ཀྱི་ལོ་རྒྱུས་ལ་ཞིབ་འཇུག་བྱས། ད་ལྟ་རྒྱ་ཡིག་གི་ནང་ལ་ཡོད་པའི་གི་ཨ་ནི་ཡང་པི་གཙང་པོ་གི་ལྕགས་ཟམ་སྐོར་ལ་བོད་ཡིག་བྲིས་དགོས་པ་དེ་དེ་ཅིག་བལྟ་ས་ཡོང་པ་ཡིན། ཡིན་ན་ཡང་ད་ལྟ་ང་འདི་པར་བླུགས་ས་དེ་ག་རེ་ཟེར་ན། ད་ལྟ་ཡུལ་ལུང་ཕྱོགས་ཟེར་ས་དེ་རེད་ཁ། ཡུལ་ལུང་ཟམ་པ། ཕལ་ཆེར་སྐབས་དེ་དུས་ཐང་10་ཀྲེན་སྐབས་ལ་བོད་བཙན་པོ་གི་ལྕགས་ཟམ་བཙུགས་ས་དེ་ས་ཆ་འདི་ཡས་མས་ཅིག་ཡིན་པ་འདྲ། ད་ལྟ་ང་ཚོ་ས་ཆ་དེ་ཨ་ནི་ཀྲུང་གོ་གི་ལོ་རྒྱུས་མཁས་པ་专家དེ་ཚོ་གི་ས་ཆ་ངོ་མ་དེ་འདི་ལ་རེད་ཟེར་ཡ་ཅིག་རྙེད་མི་འདུག་ཨ་ནི་དུས་བབ་ཀྱི་ནང་ལ་ལྟ་དགོས་དུས་ད་འདི་ཡས་མས་ཅིག་ལ་རེད་ཟེར་ཡ་མ་གཏོགས་ལས་ཏན་ཏན་དེ་ཧ་གོ་མི་འདུག་གང་ལྟར་ན་ལོ་1300གོང་ལ་བོད་བཙན་པོའི་དམག་དཔུང་གིས་ཆུ་འདིའི་སྟེང་ལ་ལྕགས་ཟམ་གྱི་ལྕགས་ཐག་གི་ཟམ་པ་བཙུགས་ལ་ཨ་ནི་དམག་རྒྱག་ཐུབ་མཁན་དེ་འདྲ་ཅིག་བྱུང་བ་རེད། འོ་ད་དེ་ང་ཚོ་མགོ་རིལ་ཚོ་གིས་བོད་བཙན་པོའི་རྒྱལ་ཁབ་གཏོར་བཤིག་མ་བྱས་ཡི་གོང་ལ་ཨ་ནི་བོད་ཟེར་ཡ་དེ་ད་ལྟ་དངོས་གནས་སྙིང་སྟོབས་དགུ་འགྱུར་སྲོག་གི་དབྱུག་པ་རྟ་མཆོག་ཁྲོས་པའི་བཀའ་ཡི་རྒྱས་བཏབ་མཁན་དེ་འདྲ་ཅིག་བྱུང་ཤག་ཟེར་ཡ་དེ་ཡིན། ད་དེ་རིང་ང་འདི་ཡང་པི་གཙང་པོ་གི་ནང་ལ་བཙལ། ཡང་པི་གཙང་པོ་གི་ཁ་ལ་ལྕགས་ཟམ་བཙུགས་པའི་རླབས་ཆེན་གྱི་མཛད་རྗེས་དེ་ངོ་སྤྲོད་བྱས། ཡང་པི་གཙང་པོ་གི་ཁ་ལ་བོད་བཙན་པོའི་དམག་མི་གིས་ཨ་ནི་འདི་ལ་ལྕགས་ཟམ་བཙུགས་པའི་རླབས་ཆེན་གྱི་མཛད་རྗེས་དེ་ངོ་སྤྲོད་བྱེད་ཡ་ལ་ང་རང་ཧ་ཅང་གི་དགའ་པོ་བྱུང་སོང་། ཚང་མ་བཀྲ་ཤིས་བདེ་ལེགས། Thanks for watching.